བཞིན་བྱས་ནས་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་ཐོབ་དགོས་ཀྱི་ཡོད་ན། འདས་པའི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་འདུག་བ། དེ་ད་ལྟ་བཀའ་ཤག་གིས་བྱེད་བསྡད་ཀྱི་ཡོད་བ། དེ་བྱེད་དུས་ང་ཚོ་འགལ་ཟླ་ཡོང་དགོས་ཡ་མི་འདུག་བ། ཡང་མཚམས་མཚམས་གནས་ཚུལ་རེ་ཟུང་འདི་འདྲ་བྱུང་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་འདི་བར་ལ་འཚང་ཁ་འདྲ་བོ་བརྒྱབ་ནས་ཁེ་ཕན་ཟེར་བ་ཅིག་བླངས་བྱས། དབུ་མ་ཆོ་ཡོད་མ་རེད་ཟེར། དབུ་མ་རག་ཐབས་ཁོ་རང་མེད་ན་ཨ་ནི་རང་བཙན་ག་འདྲས་རག་གི་རེད། དབུ་མ་ཁོ་རང་རག་ཡག་གི་ཐབས་ཤེས་མེད་ན་རེད་ད། ཨ་ནི་རང་བཙན་ག་འདྲས་ཐོབ་གི་རེད། ག་འདྲས་རག་གི་རེད། ཨ་ནི་དེ་ཚོ་བྲིས་མཁན་དང་རྩོམ་མཁན་དང་བཤད་མཁན་ཚོ་གིས་ག་འདྲས་རག་གི་ཡོད་མེད་དེ་སུ་གཅིག་གིས་ཤེས་ཀྱི་མི་འདུག་བ། དངོས་གནས་རང་བཙན་ཤོད་མཁན་ཚོ་གི་ལྷག་བསམ་རྣམ་དག་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ལ་ཁ་སྟོང་པ་བཤད་དགོས་མ་རེད། རྒྱལ་ཁབ་གཞན་པ་ཚོ་ནང་ལ་འབད་བརྩོན་བྱས་ནས་རྒྱལ་ཁབ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཨ་མི་རི་ཀ་ལ་2024་ཁྲིམས་ཡིག་གཏན་འབེབས་བྱེད་ཐུབ་པ་འདི་ནང་བཞིན་གྱི་གཏན་འབེབས་བྱེད་ཐུབ་པ་བྱས་ཏེ་ངས་རྐྱང་ཕྱག་འཚལ་དགོས་ཞེས་ལབ་ཀྱི་ཡོད། ང་ཚོར་འདི་འདྲས་དགོས་ཀྱི་ཡོད་ད་དགོས་ཡ་དེ། སུས་དཀའ་ལས་རྒྱབ་ཀྱི་ཡོད་ན་རྗེས་སུ་ཡི་རང་ཡོད། ད་ཁ་སྟོང་པ་སྐད་ཆ་བཤད་བསྡད་པ་ཡིན་ན་འོ་བདག་མེད་ཡིན་ཟེར་ཡ་མེད་ཡིན་ཟེར་ལབ་ཀྱི་ཡོད། ཆོ་མེད་ཡོད་དེ། སོ་སོས་བྱེད་ཡ་མེད་པ་མིས་བྱས་བསྡད་པ་ཚོ་ལ་ཅིག་བཤད་བསྡད་ན་ཕན་ཐོགས་གང་ཡང་མི་འདུག་ཨ། ཨ་ནི་ད་ལྟ་འདི་བློ་དགའ་རང་བཙན་གྱི་མི་བློས་གཏོང་བྱས་བཞག་པ་ཚོས་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཆབ་སྲིད་འདྲ་བོ་དེ་འདྲ་བཟོས་བསྡད་པ་ཡིན་ན་ཆོ་གང་ཡང་མི་འདུག་བ། ང་ཚོའི་ངོས་ནས་གྲ་སྒྲིག་བྱེད་དགོས་པ་གཅིག་དེ། རྒྱ་ནག་ལ་གང་ཆགས་སྲིད་པ་རེད་ཟེར། གལ་སྲིད་འདི་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡང་ཨ་ནི་ང་ཚོ་ལ་གདོང་ལེན་བྱེད་དགོས་ཡ་དང་ཡང་མིན་ན་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་ག་རེ་ཡོད་རེད། གོ་སྐབས་ག་རེ་ཡོང་སྲིད་ཀྱི་རེད་ཟེར་ཡ་གནས་སྟངས་རེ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 ་གི་འོག་ལ་ཡང་ང་ཚོ་ཞིབ་འཇུག་བྱེད་ཡ་དེ་འགོ་བཙུགས་ཀྱི་ཡོད། ད་ད་ལྟ་བཀའ་ཤག་སྐབས་17་གྱི་ལས་ཀ་བྱེད་དགོས་ཡ་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ང་ཚོ་འདི་ཆགས་བསྡད་ག་ང་ཚོ་གྲ་སྒྲིག་མེད་ན་གོ་སྐབས་དེ་བླང་ཐུབ་ཀྱི་མ་རེད་བ། གོ་སྐབས་དེ་དམ་འཛིན་བྱེད་ཐུབ་ཀྱི་མ་རེད། བྱས་ཙང་གོ་སྐབས་དེ་དམ་འཛིན་བྱེད་ཡག་གི་ཆེད་དུ་ང་རང་ཚོ་ངོས་ནས་གྲ་སྒྲིག་ཨང་གསར་བྱེད་དགོས་ཀྱི་རེད་ཟེར་ཡ། གནད་དོན་འདིའི་སྒང་ལ་ད་ཞིབ་འཇུག་མང་པོ་བྱེད་དགོས་རེད། མཁས་པ་མང་པོ་མཉམ་དུ་འབྲེལ་བ་བྱེད་དགོས་རེད་མ་གཏོགས་ཅིག་གིས་འདི་མི་གཅིག་གཉིས་ཀྱིས་བཟོ་ཐུབ་ཡ་དེ་འདྲའི་སྐད་ཆ་མ་རེད། ལས་རིམ་འདི་ཚོ་ང་ཚོ་འགོ་ད་ཚུགས་ཟིན་པ་རེད། འགྲོ་སྟངས་གཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། འོ་འདུག་བྱས་ནས་གཅིག་རེད་ད། གནས་སྟངས་དེ་འདྲའི་གི་འོག་ནས་ག་རེ་ཡིན་ན་ཡོང་སྲིད་པ་རེད་བ། བྱས་ཙང་ངས་ད་ལྟ་ལྟའི་བཀའ་ཤག་གི་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་ཐོག་ནས་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་དགོས་ཡ་གི་ཤུགས་རྒྱབ་བསྡད་ཡ་དེ་གི་མ་འོངས་པ་སྒོ་མང་པོ་ཕྱེ་གི་ཡོད་རེད་ད་ཟེར་ནས་ངས་ཁ་སང་སྔ་མ་ནས་ཞུས་ཡོད། དེ་ཡིན་དུས་ཆབ་སྲིད་ཟེར་མཁན་དེ་ག་དུས་ཡིན་ནའི་གང་ཡང་ལབ་ཐུབ་ཀྱི་མ་རེད། གོ་སྐབས་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། དེ་དུས་དམ་འཛིན་བྱེད་ཐུབ་ཡ་དེ་ད་ལྟ་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་རེད། རེད་བ། རྒྱ་ནག་གི་སྲིད་བྱུས་དེ་འདྲའི་ཟིན་སྟངས་ལ་བལྟས་ནས་ད་ད་ལྟ་བར་དུ་འདས་པའི་བོད་ནང་ལ་2009་ནས་བྱས་ནས་2022་བར་དུ་མི་157་གྱིས་རང་ལུས་མེར་སྲེག་བཏང་ཚར་བ་རེད། དེའི་ནང་ལོགས་ནས་མང་ཆེ་བ་ཅིག་ལོ་17་ནས་35་བར་ལ་བོད་རང་བཙན་ཡིན་པའི་གནས་བབ་མཐོང་མ་མྱོང་མཁན། རྒྱ་ནག་གིས་བོད་བཙན་འཛུལ་བྱས་ནས་གཏོར་བཤིག་ག་ཚོད་བཏང་ཡོད་རེད། དེའི་ནང་ནས་ནི་ལོ་10་དེའི་ནང་1966་ནས་བྱས་76་རིག་གནས་གསར་བརྗེའི་སྐབས་ལ་ད་བོད་པའི་དགོན་པ་དང་མི་གསོད་པ་དེ་ཚོ་ཚང་མ་ལོ་མཐོང་མ་མྱོང་མཁན། ད་ལྟ་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་འདུག་བོད་མི་ལ་ག་རེ་བྱེད་ཀྱི་འདུག་འདི་ཚོ་མཐོང་ནས་འུ་ཐུག་ཐབས་ཟད་ནས་སོ་སོ་རང་ལུས་མེར་སྲེག་བཏང་གི་ཡོད་རེད་བ། ད་ད་ལྟ་ཉེ་བའི་ཆར་ལ་ཡ་རྒྱ་ནག་གི་Ethnic Unity Law ཟེར་ཡ་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་ཡ་དེ་བྱས་ནས་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་སོང་། ད་ང་ཚོ་མི་གཅིག་ལ་སོ་སོ་སོ་ལ་དཔེ་སྦྱར་ནས་བཤད་པ་ཡིན་ན་མི་གཅིག་ལ་ད་རྩ་ཆེ་ཤོས་དེ་སོ་སོ་སྲོག་དེ་མ་གཏོགས་ཡོད་མ་རེད་བ། བློ་དགའ་ཁོ་རང་རང་བཙན་འདོད་ཀྱི་ཡོད་རེད། རང་བཙན་གྱི་ཆེད་དུ་ཁོས་བློས་བཏང་བ་ཡིན། རང་བཙན་གྱི་ཆེད་དུ་ཁྱོད་འཆམ་པོ་བྱེད་རོགས་བྱེད་ཟེར་ནས་ཁོ་རང་ཁ་སང་འདི་ནང་ལབ་འདུག་ཨ། ད་ཡིན་ནའི་ཁོ་ཁོ་རང་གི་འདོད་པ་རེད། བོད་ལ་མང་པོ་ཞེ་པོ་ཅིག་རང་ལུས་མེར་བསྲེགས། བཙན་བྱོལ་ལ་རང་ལུས་མེར་སྲེག་བཏང་གི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ད་ལྟ་དབུ་མའི་ལམ་ཆགས་བསྡད་ཡོད་རེད། དེའི་སྒང་ལ་ང་ཚོ་མུ་མཐུད་ནས་འགྲོ་དགོས་རེད། ཐབས་ཇུས་དེ་ཡང་ང་ཚོ་ག་འདྲས་བྱེད་ཀྱི་ཡོད་མེད་ཆ་ཚང་འགྲེལ་བཤད་ཞུས་ཟིན་པ་རེད། དེ་ཡིན་དུས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་བོད་ནང་ལ་2009་ནས་བྱས་ནས་གནས་ཚུལ་དེ་བྱུང་བ་ནས་བྱས་ནས་དམིགས་བསལ་ཚོགས་ཆེན་ཡང་ཚོགས་ཡོད་རེད། གཞུང་མང་རྒྱལ་ཡོངས་ཚོགས་ཆུང་ཡང་ཚོགས་ཡོད་རེད། དེ་ཚོ་ལ་བརྟེན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཡོད་རེད། ད་གྲོས་ཆོད་ཀྱི་ནང་དོན་ངོ་མ་དེ་ག་རེ་རེད་ཟེར་ན། ང་ཚོ་བོད་པ་མི་གཅིག་ཡིན་པ་ཡིན་ནའི་དེ་སྲོག་དེ་རྩ་ཆེན་པོ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་གལ་སྲིད་ཚེ་རིང་ཞིག་བསྡད་ཐུབ་པ་ཡིན་ན། མི་ཚེ་གཅིག་རིང་ག་ལ་བོད་སྤྱི་པའི་ཞབས་ཕྱི་ཞུ་ཐུབ་ཀྱི་རེད། ལྷག་བསམ་དེ་ཡོད་ན། ལྷག་བསམ་དང་སྙིང་སྟོབས་དེ་ཡོད་ན་ཁོ་ཞུ་ཐུབ་ཀྱི་རེད་བ། ད་ལྟ་བློ་དགའ་བཟོ་འདྲ་བོ་བྱས་ན་སྲོག་བློས་བཏང་ཐུབ་ཀྱི་ཡོད་དུས་ཁོ་མི་ཚེ་གཅིག་ནང་ཞབས་ཕྱི་ཞུ་ཐུབ་ཀྱི་འདུག་བ། ཁོ་རང་གི་ད་ལྟ་སྤྱི་བཏང་གི་འདུག་མི་ཚེ་ནང་བལྟས་བསྡད་པ་ཡིན་ན། རང་ལུས་མེར་སྲེག་ཚུལ་བཏང་དུས་ཁོ་རིག་པ་ཡི་ཞེ་དྲག་བཏང་འདུག་བ། མི་གཞན་པ་ཅིག་ལ་པར་རྒྱབ་རོགས་བྱེད་ལབ་མི་འདུག་བ། མི་གཞན་པ་པར་རྒྱབ་རོགས་བྱེད་ལབ་ན་ཡོང་གི་མ་རེད་བ། ག་རེ་ཟེར་ན་ཁོ་ཁྲིམས་ལ་ནག་ཉེས་ཕོག་འགྲོ་གི་རེད་བ། སོ་སོ་སོའི་གི་བེད་གྲ་སྒྲིག་བྱེད་ཨ་ནི་བེད་དེ་མེ་ཕོག་སོང་ཟེར་ན་ནི་ཅིག་མཆོང་ཡག་དང་དེ་འདྲའི་དངངས་སྐྲག་དང་དེ་འདྲའི་གང་ཡང་མེད་བ། ཐ་མ་མར་ཅིག་རིལ་འགྲོ་བའི་སྐབས་ལ་རྐྱང་ཕྱག་འཚལ་བ་བཟོ་འདྲ་ཅིག་ཅིག་བསམ་བློ་འཁྱེར་སོ་ལ་རག་ལས་ཀྱི་ཡོད་རེད་བ་ད། འདི་ཡིན་དུས་ཙམ་པ་ད་བློས་གཏོང་བྱས་པ་འདི་གས་འདི་ལམ་སང་གྲུབ་འབྲས་ཐོན་ན་མ་ཐོན་ནས་ དཔེར་ན་ད་ལྟ་བློ་དགའ་རང་བཙན་གྱི་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ན། ད་དེའི་རྒྱལ་སྤྱིའི་ནང་ལོགས་ལ་བརྒྱུད་ལམ་ཁག་ནང་ལ་བོད་དོན་སྒང་ལ་དྲིལ་བསྒྲགས་ཡག་ཐག་ཆོད་ཕྱིན་པ་རེད་ད། བློས་བཏང་དེའི་སྟེང་ནས་ར་དེ་ཕྱིན་སོང་། ད་ཡིན་ནའི་ལམ་སང་ང་ཚོ་བོད་རྒྱའི་དཀའ་རྙོག་ལ་ཡ་དོ་ཕོག་ཕན་གནོད་འདྲེས་དང་མི་འདྲེས་ཟེར་ཡ་དེ་ལ་ཁོ་རྒྱུ་རྐྱེན་མང་པོ་ཅིག་འཕྲད་ནས་བྱེད་དགོས་རེད་མ་གཏོགས། ཅིག་གིས་མི་གཅིག་གིས་རང་ལུས་མེར་སྲེག་བཏང་བ་དང་ལམ་སང་གནས་སྟངས་འགྱུར་བ་ཐེབས་ཡ་དེ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ད་ང་རང་ཚོ་ངོས་ནས་ཡིན་པ་ཡིན་ནའི་ང་ཚོ་ནང་ཁུལ་ལ་ཕར་ཚུར་ཅིག་རྩོད་ཡ་བཤད་མ་བཤད་ཕན་ཐོགས་ཡ་ཅི་ཡོད་མ་རེད་ད། རེད་བ། ཨ་ནི་ཡང་གཅིག་རང་ལ་ཨུ་ཚུགས་བརྒྱབ་བསྡད་པས་ཕན་ཐོགས་ཡ་ཡོད་མ་རེད། བྱས་ཙང་ང་ཚོ་ཕར་ཚུར་ང་རང་ཚོའི་བར་ལ་ཕར་ཚུར་བག་ཟོན་བྱེད་དགོས་ཡ་ཚོ་བྱེད། ཁ་གཏད་དེ་རྒྱ་ནག་ཁ་ཆགས་བསྡད་ཡོད་རེད། ད་རྒྱ་ནག་ལ་ཕར་འོ་ད་རང་བཙན་རྩོད་མཁན་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་ནས་བཤད། དབུ་མ་རྩོད་མཁན་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་ནས་བཤད་མ་གཏོགས་ང་ཚོ་ནང་ཁུལ་ཕར་ཚུར་རྩོད་པ་རྒྱག་དགོས་ཡ་ཅི་ཡང་མི་འདུག་ག་རེ་ཟེར་ན་སྤྱི་ཚོགས་གཅིག་ལ་བསམ་བློ་གཅིག་ལས་དེ་ཡོང་མ་ཤེས་པ་རེད། ད་སྤྱི་ཚོགས་ག་འདྲས་ཡིན་པ་ཡིན་ནའི་བསམ་བློ་མི་མཐུན་པ་ཡོང་གི་རེད། དེ་སོ་སོ་སོའི་གི་བསམ་བློ་ནང་རག་ལས་ཀྱི་ཡོད་རེད་བ། དེ་ལས་གུས་བརྩི་བྱེད། སོ་སོ་སོས་བྱེད་དགོས་དེ་སོ་སོ་སོས་བྱེད། རེད་བ། ངས་ཁ་སང་ཉི་མ་ནས་ལབ་པ་ནང་བཞིན་བྱས་ནས་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་ཐོབ་དགོས་ཀྱི་ཡོད་ན། འདས་པའི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་འདུག་བ། དེ་ད་ལྟ་བཀའ་ཤག་གིས་བྱེད་བསྡད་ཀྱི་ཡོད་བ། དེ་བྱེད་དུས་ང་ཚོ་འགལ་ཟླ་ཡོང་དགོས་ཡ་མི་འདུག་བ། རེད་བ། འོ་འདུག་བྱས་ནས་ཨ་ནི་མཚམས་མཚམས་གནས་ཚུལ་རེ་ཟུང་འདི་ནས་བྱུང་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་འདིའི་བར་ལ་འཚང་ཁ་འདྲ་བོ་བརྒྱབ་ནས་ཁེ་ཕན་ཟེར་རོགས་ཅིག་བླངས་བྱས། ཨ་ནི་འདིའི་བར་ལ་རྩོམ་བྲིས་ཡོང་ཡ་དང་དེ་འདྲ་བྱས་ནས་ཨ་ནི་དབུ་མ་ཆོ་ཡོད་མ་རེད་ཟེར། དབུ་མ་རག་ཐབས་ཁོ་རང་མེད་ན་ཨ་ནི་རང་བཙན་ག་འདྲས་རག་གི་རེད་ནི། དབུ་མ་ཁོ་རང་རག་ཡག་གི་ཐབས་ཤེས་མེད་ན་རེད་ད། ཨ་ནི་རང་བཙན་ག་འདྲས་ཐོབ་གི་རེད། ག་འདྲས་རག་གི་རེད། དེ་ཚོ་བྲིས་མཁན་དང་རྩོམ་མཁན་དང་བཤད་མཁན་ཚོ་གིས་ག་འདྲས་རག་གི་ཡོད་མེད་དེ་སུ་གཅིག་གིས་ཤེས་ཀྱི་མི་འདུག་བ། རག་ཐུབ་ཡ་ཡོད་མེད་ཐབས་ཤེས་ག་རེ་ཡོད་མེད་དེ་སུ་གཅིག་ཤེས་མཁན་ཡོད་མ་རེད། དེ་གཅིག་པོ་ལབ་པས་ཕན་གྱི་མི་འདུག་དེ་ནི་ང་ཚང་མ་ལོག་ལབ་ཐུབ་ཀྱི་རེད་བ། བྱས་ཙང་ང་ཚོ་ཨ་རིའི་གི་ཁྲིམས་ཡིག་བཞག་ཐུབ་པ་ནང་བཞིན་བྱས་ནས་དངོས་གནས་རང་བཙན་ཤོད་མཁན་ཚོ་གི་ལྷག་བསམ་རྣམ་དག་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ལ་ཁ་སྟོང་པ་བཤད་དགོས་མ་རེད། རྒྱལ་ཁབ་གཞན་པ་ཚོ་ནང་ལ་འབད་བརྩོན་བྱས་ནས་རྒྱལ་ཁབ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཨ་མི་རི་ཀ་ལ་2024་ཁྲིམས་ཡིག་གཏན་འབེབས་བྱེད་ཐུབ་པ་འདི་ནང་བཞིན་གྱི་གཏན་འབེབས་བྱེད་ཐུབ་པ་བྱས་ཏེ་ངས་རྐྱང་ཕྱག་འཚལ་དགོས་ཞེས་ལབ་ཀྱི་ཡོད། ང་ཚོར་འདི་འདྲས་དགོས་ཀྱི་ཡོད། ད་དགོས་ཡ་དེ། སུས་དཀའ་ལས་རྒྱབ་ཀྱི་ཡོད་ན་རྗེས་སུ་ཡི་རང་ཡོད། ད་ཁ་སྟོང་པ་སྐད་ཆ་བཤད་བསྡད་པ་ཡིན་ན་འོ་བདག་མེད་ཡིན་ཟེར་ཡ་མེད་ཡིན་ཟེར་ལབ་ཀྱི་ཡོད། ཆོ་མེད་ཡོད་དེ། སོ་སོས་བྱས་མེད་པ་མིས་བྱས་བསྡད་པ་ཚོ་ལ་ཅིག་བཤད་བསྡད་ན་ཕན་ཐོགས་གང་ཡང་མི་འདུག་ཨ། དེ་ང་ཚོ་ནང་ཁུལ་རྩོད་པ་སོགས་ལ་དེ་ནས་ཆགས་བསྡད་པ་ཡིན་ན། ད་ལྟ་དེ་བློ་དགའ་རང་བཙན་གྱི་མི་བློས་གཏོང་བྱས་བཞག་པ་ཚོས་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆབ་སྲིད་འདྲ་བོ་དེ་ནས་བཟོས་བསྡད་པ་ཡིན་ན་ཆོ་གང་ཡང་མི་འདུག་བ། ད་ང་ཚོ་འཆམ་པོ་བྱེད་དགོས་ཡ་དེ་རང་བཙན་ཡིན་ནའི་ཆེད་དུ་ཡིན་ནའི་རེད། དབུ་མའི་ཆེད་དུ་ཡིན་ནའི་རེད། གང་ལྟར་བོད་སྤྱི་པའི་གི་ཆེད་དུ་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་མ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་དེ་འདྲ་ནས་བསླབ་བྱ་ལེན་དགོས། ང་རང་ཚོ་སྤྱི་ཚོགས་རང་མཐུན་པོ་བྱུང་བ་ཡིན་ན་མི་འབུམ་གཅིག་དང་ཁྲི་གསུམ་བཞི་མ་གཏོགས་ཡོད་མ་རེད། ཤར་ཏུར་ཀི་སི་ཐན་ཚོ་ས་ཡ་ཁ་ཤས་ཡོད་རེད་ཁོ་ཚོ། ཡིན་ནའི་ང་ཚོ་ནང་བཞིན་བྱས་ནས་གོ་སྒྲིག་པོ་ཅིག་ཡོང་གི་མི་འདུག་བ། ང་ཚོ་དེ་ཡོང་ཡ་དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད་བ། དམངས་གཙོའི་སྒྲིག་འཛུགས་བཟོས། འདུག་བྱས་ནས་ང་འདྲ་བོ་མི་དཀྱུས་མ་གཅིག་གིས་ད་ལྟ་སྲིད་སྐྱོང་འགན་འདྲ་བོ་ཞིག་འཁྱེར་བྱས་འགྲོ་ཐུབ་ཀྱི་ཡོད་རེད། མ་འོངས་པ་ལོ་གཞོན་པ་ཚོ་འགན་བཞེས་ནས་ཕེབས་དགོས་ཀྱི་རེད། བྱས་ཙང་ད་ལྟ་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་ལ་ཏོག་ཙམ་ཞིག་ང་ཚོ་ལ་མཐོང་དང་གུས་བརྩི་ཡོང་ཡ་འདི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད། ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་དེ་ང་ཚོ་བཟང་ས་ནས་བོད་ལ་ཕར་ག་ཚོད་མགྱོགས་མགྱོགས་ལོག་དགོས་ཀྱི་ཡོད་རེད་དེ། ཡིན་ནའི་སྡུག་ས་ནས་བྱས་པ་ཡིན་ན་ཨ་ནི་གྲ་སྒྲིག་བྱེད་ཡ་དེ་ད་གང་ལྟར་ད་ལྟ་ནས་བརྩིས་པའི་ལོ་30 40 50་ག་ཚོད་ཞིག་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་ཡོད་ནའི་འདི་གྲ་སྒྲིག་བྱེད་ཡ་གི་ཆེད་དུ་ད་ལྟ་ནས་བྱེད་དགོས་རེད་པ། ད་ལྟ་གཞིས་ཆགས་ཁག་ལ་ཆུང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 ་ཚོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རོགས་པ་བྱེད་ཡ་ཚོ་འདས་པའི་ལོ་ལྔ་ནང་འགྲོ་སོང་མང་པོ་བཏང་ཡ། ཐབས་ཤེས་བྱས་པ་ཡིན། ར་ཨ་རི་གི་རོགས་དངུལ་དཀའ་ངལ་འཕྲད་སོང་སྟེ་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཐབས་ཤེས་བྱས་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་འདི་ང་ཚོ་ལས་དོན་ལ་ཡང་འགོག་རྐྱེན་འཕྲད་ཡ་དེ་ནི་གལ་ཡོད་མ་རེད། ར་དེ་འདྲ་ཡིན་དུས་ང་བསམ་བློ་ད་སྤྱི་པའི་དོན་དག་ལ་བསམ་བཏང་གི་ཡོད་རེད། ང་ཡིན་པ་ཡིན་ནའི་སྲིད་སྐྱོང་གི་མིང་འཁྱེར་ནས་ང་ཅིག་དཔོན་པོ་ཡིན། མི་མང་ལ་བཀའ་བཏང་མཁན་དང་མི་མང་ལ་བཀོད་པ་བཤད་མཁན་དང་འདི་ཡིན་བསམ་བསམ་འདྲ་བོ་བྱས་ནས་ཡོང་གི་མེད། ར་མི་མང་གི་ཞབས་ཕྱི་ཞུ་མཁན་ཡིན་བསམ། ཐ་སྙད་བེད་སྤྱོད་བཏང་སྟངས་ནས་བྱས་པ་ནི་བཀའ་ཤག་གིས་གནང་གི་ཡོད་ཅི་ཅི་འདི་ཚོ་མ་ལབ་ཟེར་ལབ་ཀྱི་ཡོད། ང་ཚོས་ཐབས་ཤེས་བྱས་ནས་ད་འགྲོ་ཡ་རེད་མ་གཏོགས་ལག་པ་གཅིག་གིས་དངུལ་སློང་འགྲོ་དགོས་རེད། ལག་པ་གཅིག་གིས་ཨ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར་སློང་ནས་འགྲོ་གི་ཡོད་རེད། ཨ་ནི་འགྲོ་སོང་ནི་ད་འདང་ཡ་ཁོ་རང་ཡོད་མ་རེད། ཆབ་སྲིད་སྒང་ལ་མང་པོ་ཞིག་བཏང་དགོས་རེད། སྤྱི་ཚོགས་བདེ་དོན་ལ་ནི་ག་བ་ག་ས་ལ་ས་གནས་ཆུང་ཆུང་རེ་རེ་རེ་ལ་འཆར་གཞི་བཞི་ལྔ་ཡོད། ཡང་ཨ་ནི་ད་ལྟ་འདིར་བསྡད་ཀྱི་ད་སྡེ་ཁག་གསུམ་འདྲ་བོ་ཕྱིན་པ་ཡིན་ནའི་སྤྱི་ཡོངས་ནས་མི་མང་གི་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཡོད་རེད། ང་ཚོ་བེང་ཨེ་ཀའུན་ཊི་ཅེག་བྱེད་ཀྱི་ཡིན་ལབ་ཀྱི་ཡོད་མ་རེད། རེད་བ། ཡིན་པ་ཡིན་ནའི་ཡང་སྤྱི་པའི་དོན་དག་ལ་གཅིག་རྒྱབ་དགོས་ཀྱི་ཡོད་ན། ད་ ད་སོ་སའི་ཊིའི་མིང་ཐོག་ནས་ད་ལྟ་དེ་ས་གནས་འགོ་འཛིན་གསུམ་ཡོད་རེད། ཨ་ནི་སྡེ་དགེ་གི་ས་གནས་འགོ་འཛིན་ཡིན་པ་ཡིན་ནའི་སློབ་སྦྱོང་འདི་བོད་པའི་སྤྱི་ཚོགས་ཕྱི་ལོགས་ལ་བྱས་པ་རེད་དེ། ད་ལྟ་དེའི་སྤྱི་ཚོགས་ནང་ཚུར་ཡོང་བྱས་འགན་འཁྱེར་བྱས་ཧུར་ཐག་པ་ཐག་བྱེད་ཀྱི་འདུག་བ། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ས་གནས་འགོ་འཛིན་གཉིས་ད་ས་ཁུལ་ཆུང་ཆུང་གི་ནང་ལ།